ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་4དང་ཕྱི་ལོ་2022ལོའི་ཟླ་བ་8པའི་ཚེས་31རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་ཅེཀ་གྲོས་ཚོགས་སུ་གདན་ཞུ་གནང་བའི་སྐོར། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་རྣམ་གཉིས་ཀྱིས་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱནད་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མཇལ་འཕྲད་གནང་བའི་སྐོར། བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་ནས་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་རྣམས་ལ་རྩོད་རྙོག་འདུམ་འགྲིག་གནང་སྟངས་ཐད་ཟབ་སྦྱོང་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་དུ་ཟླ་བ་གཅིག་ལྷག་གི་མཛད་འཕྲིན་ཁག་རེ་ཞིག་ལེགས་པར་གྲུབ་སྟེ། རྒྱལ་ས་ལྡི་ལིར་ཉིན་ཤས་རིང་བཞུགས་ཞག་མཛད་ནས་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་ཡོད་པ་རེད། ད་རིང་ཕྱི་ཚེས་31རེས་གཟའ་ལྷག་པའི་ཉིན་མགོན་པོ་གང་ཉིད་མཆོག་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་རྡ་སའི་ཉེ་འཁྲིས་སུ་ཡོད་པའི་ག་གལ་གནམ་ཐང་དུ་ཞབས་སོར་འཁོད་སྐབས། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་གཙོས་པའི་ས་གནས་མང་ཚོགས་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། གཞན་ཡང་ག་གལ་གནམ་ཐང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་བཅར་བ་རྣམས་ཀྱང་ཕེབས་བསུར་བཅར་ཡོད་པ་རེད། ཕྱོགས་མཚུངས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀརྨ་དགྲ་འདུལ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ཁྲིམས་ཞིབ་པ་གཞན་བསྟན་འཛིན་ལུང་རྟོགས་མཆོག་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་རྣམ་པ་སོགས་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། གཞི་རྩའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་བདུན་པའི་ཚེས་14ཉིན་ནས་དབུ་འཛུགས་ཀྱིས། འདས་པའི་ཟླ་བ་གཅིག་ལྷག་གི་རིང་ལ་ལ་དྭགས་གླེ་ཁུལ་དང་དཔལ་ཟླུམ། ཟངས་དཀར། ལིང་ཤེད་སོགས་སུ་མང་ཚོགས་ལ་བཀའ་ཆོས་དང་། ཆོས་ལུགས་ཁག་གི་མཆོད་ཁང་དང་ལྷ་ཁང་དུ་གནས་གཟིགས། དེ་བཞིན་གསོལ་འདེབས་ཞུས་པ་བཞིན། ས་གནས་ཀྱི་དུས་སྟོན་མཛད་སྒོ་ཁག་གི་ཐོག་ལ་དབུ་བཞུགས་མཛད་པ་སོགས་མཛད་འཕྲིན་མང་དག་ཞིག་བསྐྱངས་ཡོད་པ་རེད། འདི་ནི་ཏོག་དབྱིབས་གཉན་རིམས་ཁྱབ་གདལ་རྗེས་ལ་མགོན་པོ་གང་ཉིད་མཆོག་རྡ་ས་ནས་ཕྱི་ཕྱོགས་སུ་ཆིབས་བསྒྱུར་མཛད་འཕྲིན་བསྐྱངས་པ་ཐོག་མ་ཆགས་ཀྱི་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་ཉིན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཅེཀ་གྲོས་ཚོགས་སུ་གདན་ཞུའི་སྣེ་ལེན་གཟབ་རྒྱས་ཞུས་འདུག་ཕྱོགས་མཚུངས་ཅེཀ་གྲོས་ཚོགས་གོང་མས་དཔལ་ལྡན་སྲིད་སྐྱོང་མཆོག་ལ་གུང་ཚིགས་གསོལ་སྟོན་གོ་སྒྲིག་གནང་འདུག་པ་དང་། སྐབས་དེར་ཅེཀ་གྲོས་ཚོགས་གོང་མའི་ཚོགས་གཞོན་སྐུ་ཞབས་ཇི་རི་ཨོ་པ་ཕ་ཛ་མཆོག་དང་། ཅེཀ་གྲོས་ཚོགས་གོང་མའི་ཕྱི་འབྲེལ་དང་བདེ་སྲུང་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་པ་ཝེལ་ཕི་ཤར་མཆོག་ཅེཀ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་པྲེ་མ་སིལ་ར་བཱས་མཆོག་སོགས་གནད་ཡོད་མི་སྣ་ཁག་ཅིག་ལྷན་ཞུགས་གནང་འདུག་གཞན་ཡང་ཁ་ཉིན་ཕྱི་ཚེས་29ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནང་རྟེན་གཞི་བྱས་པའི་ཅེཀ་གི་སྲིད་འཛིན་དང་པོ་སྐུ་ཞབས་ཝཱ་སི་ལབ་ཧེ་ཝེལ་མཆོག་གི་དཔེ་མཛོད་ཁང་གི་འཛིན་སྐྱོང་འགན་འཛིན་སྐུ་ཞབས་མའི་ཁལ་ཛན་ཏོ་སི་ཀི་མཆོག་དང་མཇལ་འཕྲད་ཡང་གནང་འདུག་མཇལ་འཕྲད་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་སློབ་སྟོན་པ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་དང་། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས། དེ་བཞིན་སུད་སི་དོན་ཁང་གི་རྒྱལ་ཚོགས་ཀྱི་ལས་དོན་ཚན་པའི་ལས་བྱེད་སྐལ་ལྡན་མཚོ་མོ་ལགས་བཅས་ལྷན་བཅར་ཞུས་འདུག་སྤྱིར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་མུ་མཐུད་ནས་ཕྱི་ཟླ་9པའི་ཚེས་3བར་ཅེཀ་གི་རྒྱལ་ས་པྲག་ཏུ་གཞུང་འབྲེལ་མི་སྣ་དང་གྲོས་ཚོགས་འཐུས་མི་རྣམ་པ་མཇལ་འཕྲད་སོགས་ཀྱི་མཛད་འཆར་ཡོད་པ་རེད། བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་རྣམ་གཉིས་ནས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་དང་། ཕྱི་ཚེས་27ཉིན་སྤྱི་འཐུས་རྣམ་གཉིས་ཀྱིས་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱནད་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པུཤ་ཀར་སིང་དྷ་མི་མཆོག་དང་མཇལ་འཕྲད་ཀྱིས། རྒྱ་གར་གཞུང་ནས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014ལག་བསྟར་ཡོང་བ་དང་། དགེ་འཕེལ་གླིང་ལམ་ཁ་གསར་བཟོ་ཡི་ཐོག་ལ་མཐུན་འགྱུར་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་གནང་འདུག་ལ། སྤྱི་ཁྱབ་བློན་ཆེན་མཆོག་གིས་གང་ཡོང་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག། སྤྱིར་ཉིན་དེར་སྤྱི་འཐུས་རྣམ་གཉིས་ནས་རཱཇ་པུར་མཉམ་ལས་བཟོ་གྲྭ་དང་རཱཇ་པུར་བོད་ཁྱིམ་སློབ་གྲྭར་གཟིགས་སྐོར་དང་། དེ་བཞིན་ཚེ་རིང་དོན་ལྡན་གླིང་གཞིས་ཆགས་སུ་གཟིགས་སྐོར་སོགས་གནང་སྟེ། ས་གནས་སོ་སོའི་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གནང་ཕྱོགས། གོང་ས་མཆོག་གི་མཛད་འཕྲིན། རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ། བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གསུང་བཤད་གནང་འདུག། ཕྱི་ཉིན་ཕྱི་ཚེས་28ཉིན་ལ་དོན་གྲུབ་གླིང་གཞིས་ཆགས་ཁྱབ་ཁོངས་དགོན་སྡེ་ཁག་ལ་གནས་གཟིགས་དང་། ཉིན་རྒྱབ་ཏུ་རབ་བརྟན་གླིང་བོད་མིའི་གཞིས་ཆགས་སུ་གཟིགས་སྐོར་དང་ས་གནས་མང་ཚོགས་ཐུག་འཕྲད་གནང་ཡོད་པ་རེད། ཡང་ཕྱི་ཚེས་29ཉིན་ལ་སྤྱི་འཐུས་རྣམ་གཉིས་ནས་ལྡེ་ར་ལྡུན་ཁུལ་དུ་ཡོད་པའི་ཨོ་ལིམ་པས་སློབ་གྲྭར་ཆེད་ཕེབས་ཀྱིས་དགེ་ལས་སློབ་མ་རྣམས་ཐུག་འཕྲད་གནང་འདུག། སྐབས་དེར་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་། རྒྱ་གར་གཞུང་མང་གཉིས་ནས་མུ་མཐུད་བོད་དོན་ཐོག་ལ་རྒྱབ་སྐྱོར་ཡོང་བའི་རེ་སྐུལ་གནང་འདུག་ལ། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་ཀྱིས་འཕགས་བོད་དབར་ལོ་རྒྱུས་ཐོག་ནས་དམིགས་བསལ་འབྲེལ་བ་ཡོད་པའི་སྐོར་དང་། ལྷག་པར་དུ་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་དག་བོད་མི་ཚོས་རྒྱུན་འཛིན་བྱས་དང་བྱེད་བཞིན་ཡོད་པའི་སྐོར་སོགས་གསུང་བཤད་གནང་འདུག། ཉིན་དེར་སྤྱི་འཐུས་རྣམ་གཉིས་ནས་གླིང་ཚང་གཞིས་ཆགས་ཀྱི་དགོན་སྡེ་ཁག་ལ་གནས་གཟིགས་དང་ས་གནས་མང་ཚོགས་དང་ཐུག་འཕྲད་ཡང་གནང་འདུག། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་གི་འགན་འཛིན་ཀརྨ་ལེགས་བཤད་ལགས་ཀྱིས་སྣེ་ཁྲིད་པའི་འབྲེལ་ཡོད་ལས་བྱེད་རྣམ་པས་ཉེ་དུས་ཕྱི་ཚེས་26ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་རྩོད་རྙོག་འདུམ་འགྲིག་དང་འབྲེལ་བའི་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཟབ་སྦྱོང་དེའི་དབུ་འབྱེད་མཛད་སྒོར་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་། དྲུང་འཕར་བསྟན་འཛིན་ལེགས་བཤད་ལགས། དྲུང་འཕར་རྣམ་རྒྱལ་ཚེ་དབང་ལགས། བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་གི་འགན་འཛིན་ཀརྨ་ལེགས་བཤད་ལགས་དང་འབྲེལ་ཡོད་ལས་བྱེད་རྣམ་པ། དེ་བཞིན་ཕྱི་དྲིལ་ལས་ཁུངས་ཀྱི་སྲི་ཞུའི་ལས་བྱེད་བཅས་ལྷན་འཛོམས་གནང་ཡོད་པ་རེད། ཟབ་སྦྱོང་དེའི་ཐོག་ལ་ཟབ་ཁྲིད་པ་རྣམས་ནས་རྩོད་རྙོག་བྱུང་སྐབས་རྟོག་ཞིབ་དང་འཚེ་མེད་ཞི་བའི་སྒོ་ནས་འབྲེལ་མོལ་གནང་བ་བརྒྱུད་དཀའ་ངལ་སེལ་ཐབས་གནང་དགོས་གལ་དང་། ཕན་ཚུན་བསམ་ཤེས་དང་སྙིང་རྗེ་ཀུན་ནས་བསླངས་ཏེ་གསན་འཇོག་དང་བརྩི་བཀུར་གནང་དགོས་གལ་སོགས་ཀྱི་ཟབ་ཁྲིད་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།